དེ་རིང་ཚེས་27ཉིན་གོང་ས་མཆོག་གིས་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྨོན་ལམ་ཚིག་མཛོད་ཆེན་མོ་པོད་223གྱི་བདག་ཉིད་ཅན་གྱི་དཔེ་དེབ་དང་དྲ་རྒྱའི་ཚིག་མཛོད་དབུ་འབྱེད་གནང་སོང་། སྨོན་ལམ་ཚིག་མཛོད་ཆེན་མོ་དེ་པོད་223ཡོད་པ་དང་། ཤོག་ངོས་1033870དང་། ཚིག་པར་ས་ཡ་64,661,121གིས་གྲུབ་ཡོད་པ་དང་། ཐེངས་འདིའི་མཛད་སྒོའི་སྐུ་མགྲོན་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གཙོས་པའི་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་དང་། ས་སྐྱའི་ཁྲི་འཛིན་42པ་དང་43པ། རྒྱལ་བའི་ཡོངས་འཛིན་མཆོག་སྤྲུལ་གླིང་རིན་པོ་ཆེ་དང་། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ། དཔལ་རྒྱལ་བ་སྨན་རི་བའི་ཁྲི་འཛིན་34པ་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་དང་། ཚོགས་གཙོ་བསོད་ནམས་བསྟན་འཕེལ་སོགས་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། གཞུང་འབྲེལ་མ་ཡིན་པའི་ཚོགས་པའི་སྐུ་ཚབ་སོགས་ཕེབས་གནང་སོང་། ཐེངས་འདིའི་མཛད་སྒོའི་ཐོག་ཏུ་གོང་ས་མཆོག་གིས་ང་ཚོ་བོད་མི་རིགས་ཀྱིས་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་བོད་ཡིག་བཟོས་ནས་རང་མགོ་ཐོན་པ་ཞིག་ཆགས་ཡོད་པའི་སྐོར་བཀའ་སློབ་དེ་ལྟར་སྩལ་གནང་སོང་། བོད་ཀྱི་ཡང་ད་རོབ་བཀའ་མོལ་བྱུང་ཚར་རེད། ང་ཚོ་བོད་མི་རིགས་རྒྱ་དཀར་ནག་གཉིས་ཀྱི་དཀྱིལ་དེ་ཡོད་རེད་པ་ད། བྱས་ཙང་ང་ཚོ་བོད་པ་ཚོས་སོ་སོ་རང་གི་སྐད་ཡིག་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་ད་སོ་སོའི་བོད་ཡིག་བཟོས་བྱས་རང་མགོ་ཐོན་པ་ཅིག་ཆགས་བསྡད་ཡོད་རེད། དཔེར་ན་མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་དུས་ཁྱེད་རང་ཚོ་ཡི་གེ་འདུག་ག་ཟེར། ད་བསྒྱུར་ཡག་མ་གཏོགས་ཨེ་ནི་ཡི་གེ་གསར་པ་བཟོ་དགོས་ཀྱི་མི་འདུག་ག་ཟེར་ནས་ད་བསྒྱུར་ཡག་འགོ་ཚུགས་པ་རེད། ཨེ་ནི་བཀའ་འགྱུར་བསྟན་འགྱུར་པོ་ཏི་300ད་ང་ཚོ་བོད་ཡིག་ནང་ལ་ཡར་ཚུར་བསྒྱུར་བཞག་པ་རེད། བྱས་ཙང་ད་འདུག་ཟེར་ནས་ང་ཚོ་བོད་པ་དངོས་གནས་དྲང་གནས་ཀྱི་རྒྱ་གར་མཁས་པའི་གཞུང་ཅིག་གཙོ་བྱས་དེ་ཡིན་ཚང་མ་ལོ་ང་ཚོ་བོད་ཡིག་ནང་ལ་ཡོད་བསྡད་པ་ཅིག་གིས། ངས་ང་ཚོ་རྒྱ་གར་ངོ་ཤེས་པ་དེ་འདྲ་ལ་རྩེད་མོ་རྩེ་བྱས་བཤད་ཀྱི་ཡོད། སྔ་མོ་ཁྱེད་རང་ཚོ་ང་ཚོའི་དགེ་རྒན་རེད། ད་དེང་སང་ང་ཚོ་ཁྱེད་རང་ཚོ་དགེ་རྒན་ཆགས་བསྡད་ཡོད་རེད། དེ་ཡིན་པའི་བཟོ་ཞིག་ད་ང་ཚོས་རྒྱ་གར་གྱི་རིག་གཞུང་ཀླུ་སྒྲུབ་ཡབ་སྲས་ཀྱིས་མཚོན་པའི་ཕྱོགས་གླང་ཆོས་གྲགས་ཀྱི་གཞུང་དང་དེ་ཚོའི་གྲས་དེ་ང་ཚོས་དཔེ་བདག་པོ་བརྒྱབ་ནས། དཔེར་ན་ང་ཆ་བཞག་ན། ཐོག་མར་རིགས་ལམ་ཆུང་ངུ། རིགས་ལམ་འབྲིང་། རིགས་ལམ་ཆེན་མོ། དེ་ནས་ཨེ་ནི་བློ་རིག་རྟགས་རིགས་དེ་བལྟས་ནས་བློ་རིག་བལྟས་ཡོང་དུས་བློ་ཡི་རྣམ་གཞག་དེ་ཡིན་ཏེ་ཞེ་པོ་ཅིག་ཞིབ་ཚགས་པོ་འདུག་ག། སེམས་སེམས་བྱུང་གི་ཁྱད་པར་ཕྱེ། ཨེ་ནི་སེམས་བྱུང་51དེ་ཡིན་ཏེ་མ་ཅིག་བཤད་ཡོང་དུས་ཙ་ནས་ཧ་ལས་པའི་ཞིབ་ཚགས་པོ་རེད་ཤག་ས་དེ་འདྲ་ཡིན་དུས་ཨེ་ནི་བོད་ཀྱི་ཤེས་ཡོན་གྱི་ད་ཆོས་སྐད་ཆ་གང་མིན་ད་བོད་ཀྱི་ཤེས་ཡོན་གྱི་སྡེ་ཚན་ནང་ལོགས་ལ་ཡ་སེམས་ཁམས་རིག་པའི་སྐོར་གྱི་ཨེ་ནི་ཤེས་ཡོན་འདི་ང་ཚོ་བོད་པ་འཛམ་བུ་གླིང་སྒང་ལ་ཡག་ཤོས་དེ་ཆགས་བསྡད་ཡོད་རེད། གོང་ས་མཆོག་གིས་དཔེ་ཆ་གང་མང་མང་རྒྱ་ཡིག་ཐོག་བསྒྱུར་དགོས་པའི་སྐོར་ལ་གསུངས་དོན། དེ་རིང་ཁ་སང་རྒྱ་མི་ད་བསམ་བློ་སྦུག་སུ་དོག་པོ། ད་རྒྱ་མི་སྤྱི་ཡོངས་དུ་མ་རེད། ད་འགོ་ཁྲིད་དེ་གྱད་དེ་གཅིག་གི་གུང་ཁྲན་ཏང་གི་སློབ་གསོ་རུ་བཏང་ཨེ་ནི་བོད་ཀྱི་ཆོས་དང་རིག་གཞུང་ལབ་ན་དཔེ་རྗེས་ལུས་ཞེ་པོ་ཅིག་རེད་ཟེར་ནས་ལབ་བསྡད་དེ་གི་ད་གནས་ཚུལ་ཡག་པོ་ཞིག་མ་ཤེས་པ་བྱས་ཞེ་དུས་ད་དེ་རིང་ང་ཚོ་དེ་ཚོགས་བསྡད་ཡག་བཟོ་རོགས་ཨེ་ནི་ང་ཚོའི་ཚིག་མཛོད་དེ་ཚོ་བྱས་ཏེ་རྒྱ་ཡིག་ནང་ལ་བསྒྱུར་ཡག་དེ་གལ་ཆེན་པོ་རེད་ཤག་བྱས་ནས་རྒྱ་ནག་ནང་ལ་སྔོན་ལ་རྒྱ་ནག་སྐམ་ས་ཆེན་པོ་ལ་ཐད་ཀར་བཏང་མ་ཐུབ་ནས་ཐའེ་ཝན་ལ་སྔོན་ལ་གཏོང་ཡག་དང་ཧོང་ཀོང་ལ་གཏོང་ཡག་དེ་འདྲས་ཀྱི་ང་ཚོ་འབད་རྩོལ་བྱས་ནས་རྒྱ་མི་གུང་ཁྲན་གྱིས་ད་བོད་ཀྱི་ཆོས་དང་རིག་གཞུང་ཟེར་དེ་དུག་རེད་ཟེར་ནས་བཤད་བསྡད་ཡག་དེ་ད་ངོ་ཐོག་གི་ཆོས་དེ་ག་འདྲས་ཤིག་འདུག་ག་རིག་གཞུང་ག་འདྲས་ཤིག་འདུག་ག་དེ་བསྟན་ཐུབ་པ་ཅིག་དང་ཨེ་ནི་རིམ་པས་རིམ་པས་ཀྱི་རྒྱ་རིགས་སྤུན་ཟླ་ཚོས་བོད་སྐད་ཤེས་ཐུབ་པ་ཅིག་བྱེད་ཡག་དེ་གལ་ཆེན་པོ་རེད་ཤག་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་ད་རིང་ལས་དོན་དེ་ནི་བྱུང་རབས་ཀྱི་དོན་སྙིང་ལྡན་པའི་ལས་དོན་ཞིག་ཡིན་པའི་སྐོར་ལ་གསུངས་དོན། སྨོན་ལམ་བོད་ཀྱི་ཚིག་མཛོད་ཆེན་མོའི་པོད་223གྱི་བདག་ཉིད་ཅན་དེ་དཔེ་དེབ་དང་དྲ་རྒྱ་གཉིས་ཀའི་ཐོག་ལ་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གིས་དབུ་འབྱེད་གནང་བ་དང་། འཇིག་རྟེན་ཡོངས་ལ་ཡང་ གསོལ་སྩལ་གནང་བ་དེས་བྱུང་རབས་ཀྱི་དོན་སྙིང་ལྡན་པའི་ལས་དོན་ཅིག་རེད། ད་ལྟའི་ཚིག་མཛོད་ཆེན་པོ་འདི་ཚང་མས་ཧང་སང་ཡག་གི་གཞི་རྩ་བྱེད་ཀྱི་ཡོད་རེད། འབོར་གྱི་ཆ་ནས། ཕྱག་ལས་གནང་མཁན་གྱི་རྩོམ་སྒྲིག་པ་ཚོའི་ཆ་ནས། དུས་ཚོད་ཐུང་ཐུང་ཅིག་གི་ནང་ལ་བཟོ་ཐུབ་པ་ཚོའི་ཆ་ནས་གང་གས་ཡ་མཚན་དངོས་བྱུང་རབ་བྱུང་ལ་བརྩི་གི་ཡོད་རེད། དེ་ཡ་མཚན་དངོས་བྱུང་ལ་བརྩི་དགོས་ཡག་གི་གནད་དོན་རྩ་བ་དེ་ག་པར་ཐུག་པ་རེད་ཟེར་ན། བོད་ཀྱི་སྐད་ཡིག་དེ་དེ་ཙམ་གྱི་ཕྱུག་པོ་ཡིན་པ་ཅིག་གསལ་པོ་བྱས་མཚོན་པ་རེད། གནས་ཚུལ་འདིའི་ཐོག་ནས་བོད་སྐད་ཡིག་དེ་ག་ཚོད་ཕྱུག་པོ་ཡིན་པ་ཅིག་མཁྱེན་ཐུབ་ཡ་ཅིག་རེད། བོད་ཀྱི་སྐད་ཡིག་ཟེར་དུས་སྐབས་ལ་སོ་སོའི་ཕ་སྐད་ཡིན་པ་སོང་ཙང་། ཨ་ཕའི་ཁ་ཕོར་གཙང་ཞིང་གི་བཟོ་འདྲ་བྱས་ནས་བསྟོད་བསྔགས་ཞུ་བ་གལ་མིན་འདི། ད་ལྟ་ས་ཡི་གོ་ལ་འདིའི་སྟེང་དུ་རྒྱལ་སྤྱིའི་གནས་ཚུལ་དང་བསྟུན་པ་ཡིན་ན། སྐད་ཡིག་700་ལྷག་ཅིག་ད་ལྟ་གསོན་གནས་ཡོད་པ་ཡིན་པ་རེད། གསོན་གནས་ཡོད་པའི་སྐད་ཡིག་700་ལྷག་དེའི་ནང་ལ། ནང་པའི་ཆོས་དང་ནང་དོན་རིག་པའི་གཞུང་ལུགས་ཀྱི་རང་རྩོམ་དང་སྒྲ་སྒྱུར་གཉིས་ཆའི་ཐོག་ནས། གྲངས་འབོར་གྱི་ཆ་ནས་ཡིན་མིན་འདྲ་འདུག་སྤུས་ཀ་གི་ཆ་ནས་ཡིན་མིན་འདྲ་འདུག་བོད་སྐད་ནང་ལ་རྩེ་ཕུད་དེ་ཆགས་ཀྱི་ཡོད་རེད་ཟེར་འདི་ངས་སྔས་མ་ནས་ཞུ་བསྡད་ཀྱི་ཡོད། དེ་བཞིན་ས་སྐྱ་གོང་མ་ཁྲི་འཛིན་43པས་ལས་གཞི་དེའི་རང་བཞིན་དང་དམིགས་ཡུལ་སོགས་ཧ་ཅང་གལ་ཆེན་མཐོང་བའི་སྐོར་ལ་ཡང་འདི་ལྟར་བཀའ་སློབ་སྩལ་གནང་སོང་། ང་ཚོ་དཔལ་ལྡན་ས་སྐྱ་པ་ལ་མཚོན་པ་ཡིན་ན། ཐོག་མ་ཉིད་ནས་ལས་གཞི་འདིའི་རང་བཞིན་དང་དམིགས་ཡུལ་ཧ་ཅང་གལ་ཆེན་པོ་གཟིགས་ནས། སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་བཞིན། གོང་མ་ཁྲི་འཛིན་42པས་གཙོ་བོའི་ཐུགས་འགན་བཞེས་ནས། དཔལ་ས་སྐྱའི་སྨོན་ལམ་ཐེབས་རྩའི་གོ་སྒྲིག་འོག་དཔལ་ས་སྐྱའི་བཤད་གྲྭ་ཆེན་མོ་གསུམ་གྱི་མཁན་པོ་དང་སློབ་དཔོན། འཕྲུལ་རིག་ཆེད་ལས་པ་བཅས་སྔ་ཕྱིར་བསྡོམས་པས་མི་གྲངས་31གིས་རྩོམ་སྒྲིག་སྡེ་ཚན་ནང་དུ་ལོ་དགུའི་རིང་འབད་རྩོལ་ཆེན་པོ་ཕྱག་ལས་གནང་ཞིང་། ས་སྐྱ་པ་དང་འབྲེལ་བའི་ཐུན་མོང་མ་ཡིན་པའི་བརྡ་ཆད་དང་། མ་ཚིག་ཁོ་ན་7500་ཡོད་པ་དང་། ཀྱེ་རྡོར་གཅིག་པོ་ལ་མཚོན་པ་ཡིན་ན་13000་སྨོན་ལམ་ཚིག་མཛོད་འདིར་ཞུགས་ཡོད་པ་ཡིན། ལས་གཞི་འདིའི་ཐོག་དཔལ་ས་སྐྱའི་སྨོན་ལམ་ཐེབས་རྩ་ཁང་བརྒྱུད་ནས་འགྲོ་སོང་ཧིན་སྒོར་འབུམ་83་ཙམ་ཕྱིན་ཡོད། དེ་ལྟར་ལོ་རྒྱུས་རང་བཞིན་ལྡན་པའི་རྣམ་དཀར་གྱི་བྱ་བ་རླབས་ཆེན་འདིར་མཉམ་ཞུགས་ཞུས་པའི་དགེ་བའི་རྩ་བ་འདི་ལ་བརྟེན་ནས། ༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་དབུས་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་གང་ལ་སུ་བཞུགས་ཐམས་ཅད་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་མཐའ་དག་འབད་མེད་ལྷུན་གྱིས་གྲུབ་པ་དང་། རྒྱལ་བའི་བསྟན་པ་རིན་པོ་ཆེ་ཕྱོགས་དུས་གནས་སྐབས་ཀུན་ཏུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། ཡུལ་གྲུ་ཆེན་པོ་འདི་ཉིད་ཀྱིས་གཙོས། འཛམ་གླིང་ཡོངས་ཀྱི་སྐྱེ་འགྲོ་རྣམས་ནད་མེད་ཞི་བདེའི་དཔལ་ལ་ལོངས་སྤྱོད་ཐུབ་པ་དང་། གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་དུ་འཆར་བའི་སྨོན་འདུན་ཞུ། དེ་བཞིན་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་དགེ་བཤེས་སྨོན་ལམ་ལགས་སུ། སྨོན་ལམ་ཚིག་མཛོད་ཆེན་མོ་ཐ་སྙད་རྣམས་1950་ཡན་གྱི་ཐ་སྙད་གཙོ་བོ་བཟུང་ནས་བསྡུས་པའི་ནང་། དེང་དུས་ཐ་སྙད་གསར་པ་ཡོད་མེད་དང་། དྲ་རྒྱ་བརྒྱུད་སྨོན་ལམ་ཚིག་མཛོད་ཆེན་མོའི་མཉེན་ཆས་ཕབ་ལེན་གནང་ཐུབ་ཀྱི་ཡོད་མིན་སོགས་ལ་བཅར་འདྲི་ཞུས་སྐབས་ཁོང་གིས་དེ་ལྟར་གསུངས་གནང་སོང་། 1550་ཐམ་པའི་སྔོན་གྱི་ཐ་སྙད་དེ་ད་སྤྱིར་བཏང་གི་བྱས་པ་ན་ཁོ་དུས་རབས་ཀྱི་འགྲོ་སྟངས་བྱས་ན་ཁོ་རྙིང་པ་རོ་ཞིག་ད་རང་བཞིན་གྱི་ཆགས་རེད་བ། ད་ཁོ་འདི་རེད། ཨ་ནི་གསར་པ་དེ་རིགས་དེ་རིགས་གཅིག་གསར་པ་ད་བཟོ་མཁན་ཁག་མང་པོ་ཅིག་ཡོད་རེད། བོད་ནང་ལ་བཟོ་དགོས་རེད། ཕྱི་ལོགས་བཟོ་དགོས་རེད། དེ་བྱེད་དུས་ཡང་བཟོ་མཁན་ཁག་མང་པོ་ཅིག་འདུག་ཁོ་ད་རྙིང་པ་དེ་ཅིག་ཚིག་མཛོད་ནང་ཚུར་སྒྲིག་མཁན་དེ་ད་མི་སྒེར་རེ་ཟུང་དེ་འདྲ་མ་གཏོགས་ཚོགས་པ་དེ་འདྲ་གི་དཔེ་ཚིག་མཛོད་རེད་དེ་འདྲ་ཐ་སྙད་རྙིང་པ་བཟོ་སྒྲིག་མཁན་དེ་དེ་གཅིག་རེད། ཨ་ནི་གཉིས་པ་དེ་ད་ང་ཚོའི་དམིགས་ཡུལ་དེ་དེར་ད་ཆོས་ལུགས་དང་རིག་གཞུང་ལྟ་གྲུབ་དེ་ཅིག་ད་འགྲེལ་བཤད་རྒྱག་མཁན་དེ་ཅིག་ད་ད་ལྟའི་མི་ཐོག་དེ་ད་ཡག་ཤོས་ཆགས་ཡོད་རེད། ཨ་ནི་མི་ཐོག་ནས་མི་ཐོག་ཅིག་སྡུག་རུ་སྡུག་རུ་འགྲོ་གི་རེད་བ། ཁོ་དེ་ཅིག་ད་ལས་ང་ཚོ་ཅིག་ལྷག་པར་དུ་ཆོས་ལུགས་དང་ལྟ་གྲུབ་འདི་ཅིག་དེ་འགྲེལ་བཤད་ཡག་པོ་ཞིག་རྒྱག་དགོས་འདུག་ཨ་ནི་ཐ་སྙད་གསར་པ་དེ་ཅིག་ན་ཡང་ཁོ་ང་ཚོ་སུས་སུས་ནས་བཟོ་ཐུབ་ཡ་ཅིག་རེད་ལ། ཨ་ནི་དེ་ད་ལྟ་ལོ་བརྒྱ་ཙམ་གོང་ནས་ཞུ་ཞུ་ཅིག་གི་ད་སྐད་མཚམས་སྐད་མཚམས་ཀྱི་སྐད་ཡིག་ཉམས་ཆག་འགྲོ་ཡ་ལ་དེ་འབྲེལ་བ་ཡོད་རེད་མ་གཏོགས། ཡང་ཁོ་འགྲེལ་བཤད་རྒྱབ་ཐུབ་མ་ཐུབ་དང་ཤེས་མ་ཤེས་ལ་དེ་ཙམ་གྱི་ག་རེ་ཟེར་དགོས་རེད། ཞེ་དྲག་འབྲེལ་བ་དེ་མེད་དུས་ང་ཚོ་འདུག་སེ་ཞུས་པ་རེད་ལགས། ལགས། ད་ལྟ་དེ་རིང་ང་ཚོ་ད་ལྟ་སྨོན་ལམ་www.moanlamdic.com ཨ་ནི་དེ་ག་རང་བེད་སྤྱོད་བཏང་ཐུབ་ཀྱི་ཡོད། ཤར་རྒྱག་ཁོ་ར་དེ་ད་མི་ཕལ་ཆེར་ས་ཡ་ཁ་ཤས་སྡེབ་གཅིག་ལ་བེད་སྤྱོད་བཏང་ཐུབ་ཀྱི་རེད། ཁོ་དེ་མགྱོགས་ཚད་ཡོད་རེད་བ་ལ། ལ་དེ་བཏང་ཐུབ་ཀྱི་རེད། ཨ་ནི་མཉེན་ཆས་དེ་ང་ཚོས་གང་མགྱོགས་དེ་ནས་ཝིན་ཌོ་སི་རེད། ཨེ་པལ་རེད། དེ་བཞིན་རིམ་པས་རིམ་པས་ང་ཚོས་ཕལ་ཆེར་བདུན་ཕྲག་གཅིག་གཉིས་གཅིག་གཉིས་ནང་ལ་ཨབ་ཌེ་ཊི་བྱེད་ཡོང་གི་རེད་ལགས། ཨ་ནི་ད་ལྟ་དེ་སྨོན་ལམ་སྒྲིག.com དེ་གཅིག་དེ་ང་ཚོ་སྨོན་ལམ་ཚིག་མཛོད་ཆེན་མོ་ད་ལྟ་གང་ཡོད་པ་དེ་རེད། གཉིས་པ་དེ་སྔ་མའི་ང་ཚོ་དེ་བོད་ཡིག་ནས་དབྱིན་ཇི་དེ་འདྲ་ཡོད་པ། ད་དེ་ཅིག་ལྡབ་ལྔ་དྲུག་དྲུག་བདུན་གྱི་མང་རུ་བཏང་ཡོད་རེད། ཨ་ནི་ད་ག་ནང་བཞིན་དབྱིན་ཇི་ནས་བོད་ཡིག་དེ་ད་ག་རང་བཏང་ཡོད་རེད། ཨ་ནི་དེ་ཅིག་དེ་སྔ་མའི་ཡང་ང་ཚོ་ཅིག་ཚིག་མཛོད་དེ་འདྲ་ཡོད་པ། འོ་དེ་ཚོ་ལ་དཔེ་དེ་ཡང་ཁོ་བོད་ཡིག་གི་ད་ལྟ་ཚིག་མཛོད་གཅིག་པོ་ཡང་མ་རེད། ཚིག་མཛོད་དེ་ཚོ་དཔེ་ང་ཚོས་ག་རེ་ཟེར་དགོས་རེད། ད་ལྡབ་མང་པོ་ག་རེ་ཟེར་དགོས་རེད། ད་ཡར་རྒྱས་དང་ཤུགས་ཆེར་བཏང་ཡོད་རེད་ལགས།